དྲ་གྲོགས་ལྷན་རྒྱས་ཁམས་བཟང་། བོད་སྐད་ཀྱི་ལམ་ནས་ཨིན་ཇི་སྦྱོང་ཐབས་ཞེས་པའི་ལེ་ཚན་24པ་འདི་ནང་ལ། དེ་རིང་ལྷན་རྒྱས་ལ་ཡ། How to Be a Writer ཞེས་པའི་དེབ་འདི་ནང་གི་ནང་དོན་དང་ཚིག་གསར་དུ་མང་དུ་ཞུ་ཡ་ཡིན། ཨ་ནི་How to Be a Writer ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཞུས་པ་ཡིན་ན། རྩོམ་པ་པོ་ག་འདྲས་ཆགས་དགོས་རེད་ཟེར་དགོས་རེད། How to Be a Writer ཟེར་དུས་ཙམ་པ་ལ་རྩོམ་པ་པོ་ག་འདྲས་ཆགས་དགོས་རེད་པས། ཨ་ནི་དེབ་འདི་རྩོམ་པ་པོ་རག་ཤིན་བོན་ལགས་ཁོ་རང་རེད། ཨ་ནི་རྣམ་པ་ཚོ་ལ་ཡ་རག་ཤིན་བོན་སྐོར་ལ་ཡ་ལོ་རྒྱུས་ཐུང་ཐུང་ཅིག་མང་དུ་ཞུས་པ་ཡིན་ན། ཨ་ནི་རག་ཤིན་བོན་ལགས་ཁོ་རང་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་ནང་ལ་ཡ་དུ་འཁྲུངས་སྐྱོ་ཞིག་རེད་ལ། ད་ནང་བཞིན་གྱི་གཞུག་གུ་ལ་ཡ་ཨ་ནི་ཁོ་རང་གི་སློབ་སྦྱོང་གང་ག་ལོ་ཕྱི་རྒྱལ་ལན་ཌན་ལ་ཡ་དུ་གནང་ཤག་ཨ་ནི་ཁོ་རང་དགུང་ལོ་17ནས་བྱས་བྱས་ད་ལྟ་བར་དུ་ཨ་ནི་དཔེ་དེབ་500ལྷག་བརྩམས་འདུག་སྟེ། དེ་ནང་ནས་ཨ་ནི་50ཙམ་ཞིག་ཨ་ནི་བྱིས་སྒྲུང་དང་། དེ་མ་ཡིན་པ་ཨ་ནི་ངའི་བརྩམས་སྒྲུང་ལ་སོགས་པ་དེ་འདྲས་ཆགས་བསྡད་ཤག་ཨ་ནི་ད་ནང་བཞིན་གྱི་ཨ་ནི་ཁོ་རང་གི་ཨ་ནི་བརྩམས་སྒྲུང་གྲགས་ཅན་ཁ་ཤས་ཤིག་ལ་ཡ་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་དེ་ཚོས་ཀྱིས་ཨ་ནི་རྒྱ་གར་སྐད་ཐོག་ནས་ཨ་ནི་གློག་བརྙན་ཡང་དེ་འདྲས་འཁྲབ་གནང་འདུག་ཨ་ནི་ཁོ་རང་ལ་ཡ་རྒྱ་གར་གཞུང་གི་ཨ་ནི་གཟེངས་བསྟོད་ཆེ་ཤོས་པདྨ་བྷུ་ཤན་དང་པདྨ་ཤྲི་བྱས་བྱས་དེ་འདྲས་གཟེངས་བསྟོད་ཆེ་ཤོས་ཡོད་རེད་ལ། དེ་ཚོ་ཨ་ནི་ཁོ་རང་ལ་ཡ་དུ་རྒྱ་གར་གཞུང་གིས་དུ་གནང་ཤག་ད་རྩོམ་པ་པོ་སྐོར་ལ་གི་དུ་ད་ངོ་སྤྲོད་དེ་དེ་འདྲས་ཚར་བ་བྱས། དེའི་གཞུག་གུ་ལ་ནི་དེབ་འདི་གི་བརྗོད་སྙིང་སྐོར་ལ་ཡ། རྣམ་པ་ཚོ་ལ་ངས་དུ་ཞུས་པ་ཡིན་ན་དེ་འདྲས་རེད་ཤག་ཨ་ནི་ང་ཚོ་སོ་སོ་རྩོམ་པ་པོ་ཆགས་འདོད་པ་ཡིན་ན། ཨ་ནི་སོ་སོའི་ངོས་ནས་རྩོམ་དེ་མར་བྲིས་གནང་དུས་ཙམ་པ་ལ་ཡ་ཚིག་བེད་སྤྱོད་མར་བཏང་ཡོང་དུས་ཨ་ནི་ཚིག་ལས་སླ་པོ་སུ་གིས་ཀློག་པ་ཡིན་ནའི་གོ་བདེ་པོ་དང་དེ་འདྲས་བྲིས་གནང་དགོས་རེད། ཨ་ནི་ད་ནང་བཞིན་གྱི་ཁྱེད་རང་གི་རྟོག་སྒྲུང་དེ་འདྲས་བྲིས་ཀྱི་ཡོད་ན། བརྩམས་སྒྲུང་ནང་ལ་གཙོ་བོ་ཨ་ནི་རྟོག་སྒྲུང་གི་ལམ་ནས་དེ་འདྲས་བྲིས་གནང་གི་ཡོད་ན་ཡང་། ཨ་ནི་འདི་ནང་ལ་ཁྱེད་རང་གི་རྟོག་སྒྲུང་ཡིན་ནའི་ལས་གཙོ་བོ་སོ་སོ་དངོས་ཡོད་དང་འབྲེལ་བ་ཡོད་རྒྱུ་དེ་འདྲས་བྲིས་གནང་དགོས་རེད། ད་ནང་བཞིན་གྱི་ཨ་ནི་སོ་སོ་ད་སྒྲུང་དེ་འདྲ་བྲིས་གནང་དུས་ཙམ་པ་ལ་ཡ། གཙོ་བོ་དེ་སོ་སོ་དང་ཐག་ཉེ་ས་ཁོར་ཡུག་འདི་ཚོ་ལ་ཨ་ནི་ཁྱོད་རང་གི་ངོས་ནས་ཨ་ནི་རྒྱུས་ལོན་ཡག་པོ་ཞིག་གནང་དགོས་རེད། རྒྱུས་ལོན་ཡག་པོ་ཞིག་གནང་བ་ཡིན་ན་ཨ་ནི་ང་རང་ཚོ་གི་དེ་དང་འབྲེལ་ཡོད་ཀྱི་ཨ་ནི་བརྩམས་སྒྲུང་དང་དེ་འདྲ་ཡང་ཨ་ནི་སོ་སོའི་ངོས་ནས་བྲིས་ཐུབ་ཀྱི་རེད། དེ་འདྲ་ཙམ་པ་ལ་ཨ་ནི་འདུག་སེ་ད་བརྗོད་སྙིང་དེ་འདྲས་ཟིན། ཨ་ནི་དེའི་གཞུག་གུ་ལ་ཡ། ཚིག་གསར་དེ་དེ་འདྲས་ཆགས་བསྡད་ཤག་དང་པོ་དེ་ལ་ཡ་routine། routine ཟེར་དུས་ཙམ་པ་ལ་ཡ་ཆར་ཅན་བྱེད་སྒོ་ལ་ཡ་routine ཟེར་དགོས་རེད། ཨ་ནི་ང་རང་ཚོ་ནམ་ཞག་རྒྱུན་ནས་གནང་བསྡད་ཤོག་དེ་འདྲས་ལ་ཡ་ཨ་ནི་routine། ད་དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། What is the routine for a student? What is the routine for students ཟེར་དུས་ཙམ་པ་ལ་ཡ། ཨ་ནི་སློབ་ཕྲུག་གི་ཆེད་དུ་ཆར་ཅན་བྱེད་སྒོ་ཡག་ཤོས་དེ་ནི་ག་རེ་རེད། གང་ཡིན་ནམ། What ལབ་ན་ག་རེ་བྱས། The best ལབ་ན་ཡག་ཤོས་ཡག་པོ་དེ། routine ཟེར་དུས་ཙམ་པ་བྱེད་སྒོ་བྱས། For a student ལབ་ན་ཨ་ནི་སློབ་ཕྲུག་གི་ཆེད་དུ། དེ་དུས་ཙམ་པ་ལ་སློབ་ཕྲུག་ཅིག་ཡིན་ན་སློབ་ཕྲུག་དེའི་ཆེད་དུ་ཨ་ནི་ཆར་ཅན་བྱེད་སྒོ་ཡག་ཤོས་དེ་ཨ་ནི་ག་རེ་རེད་པས་བྱས་བྱས་འདུག་ད་routine ལབ་ན་ཨ་ནི་བྱེད་སྒོ་ནམ་ཞག་ནམ་རྒྱུན་ནས་ང་ཚོ་བྱེད་དེ་གནང་བསྡད་ཡག་གི་རེད་ལ་ཡ། ཨ་ནི་འདུག་routine ཟེར་དགོས་རེད། དེ་དུས་ཙམ་པ་routine དེ་འདུག་བྱས། དེའི་གཞུག་གུ་གི་ཚིག་གསར་habit། habit ཟེར་དུས་ཙམ་པ་ལ་ཡ་གོམས་འདྲིས་འམ་གོམས་གཤིས་ལ་ཡ་habit ཟེར་དགོས་རེད། སོ་སོ་མི་ཚང་མ་ལ་སོ་སོ་ལ་ཡ་གོམས་གཤིས་ཅིག་ཅིག་ཡོད་པ་རེད་བ། དེ་འདྲས་ཀྱི་གོམས་གཤིས་དེ་ལ་ཡ་habit། ད་དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། Getting up early is a very good habit. Getting up early is a very good habit ཟེར་དུས་ཙམ་པ་ལ་ཡ། ཞོགས་པ་སྔ་པོ་ལངས་རྒྱུ་དེ་ཨ་ནི་གོམས་འདྲིས་ཡག་པོ་ཞིག་རེད། Getting up early ཟེར་དུས་ཙམ་པ་ལ་ཞོགས་པ་སྔ་པོ་ལངས་པ། Very good ལབ་ན་ཨ་ནི་ཡག་པོ་ཡོད་རེད། ཨ་ནི་ཡག་པོ་རེད། Habit ལབ་དུས་ཙམ་པ་ལ་ཨ་ནི་གོམས་འདྲིས། དོན་དུ་གོམས་འདྲིས་ཡག་པོ་ཞིག་རེད་ཟེར་དགོས་རེད། Getting up early is a very good habit. ཞོགས་པ་སྔ་པོ་ལངས་རྒྱུ་དེ་ཨ་ནི་གོམས་འདྲིས་ཡག་པོ་ཞིག་རེད་ཟེར་དགོས་རེད། དེ་འདུག་ད་habit ལབ་ན་གོམས་འདྲིས་བྱས། ཨ་ནི་ཡང་དེའི་གཞུག་གུ་གི་ཨ་ནི་ཚིག་གསར་དེ་རྣམ་པ་ཚོ་ལ་ཡ་འདུག་ད་ངོ་སྤྲོད་ཞུས་པ་ཡིན་ན་འདུག་སེ་བཞག Addiction། Addiction ཟེར་དུས་ཙམ་པ་ལ་ཡ་ངན་ལོབས་པ་ལ་ཡ་addiction ཟེར་དགོས་རེད། དཔེར་ན་ང་ཚོ་ཁ་པར་དེ་ཚོ་མང་པོ་བལྟ་བ་ཡིན་ན་སོ་སོ་ངན་ལོབས་འགྲོ་ཡ་ཞིག་འདུག་དེ་འདྲ་ལ་ཡ་addiction ཟེར་དགོས་རེད། ད་དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། There are many different type of addictions. There are many different type of addictions ཟེར་དུས་ཙམ་པ་ལ་ཡ། ཨ་ནི་ངན་ལོབས་རྒྱུ་གི་རྣམ་གྲངས་མང་པོ་ཡོད་རེད། There are many different ལབ་དུས་ཙམ་པ་ལ་དེ། Many different ལབ་དུས་ཙམ་པ་ལ་ཨ་ནི་འདྲ་མི་འདྲ། Type ལབ་དུས་ཙམ་པ་ལ་རྣམ་གྲངས་འདྲ་མི་འདྲ་ཡོད་རེད། དཔེར་ན་ཁ་པར་ཡིན་ནའི་རེད། ཨ་ནི་ལྟད་མོ་ལྟ་ཡ་ཡིན་ནའི་ལས་རེད། ཨ་ནི་འདུག་ད་ག་རེ་ཡིན་ནའི་ང་ཚོ་ངན་ལོབས་ཡ་དེ། ཨ་ནི་ངན་ལོབས་ཡ་ལ་ཡ་རྣམ་གྲངས་འདྲ་མི་འདྲ་ཡོད་རེད། ཁ་ཤས་ལྟད་མོ་ལྟ་ཡ་ངན་ལོབས་ཀྱི་རེད། ཁ་ཤས་ཐ་མག་འཐེན་ཡ་ལ་ངན་ལོབས་ཡ་ཡོད་རེད། ཁ་ཤས་ཁ་པར་སྔོག་ཡ་ལ་ འདུག་ད་ངའི་སློབ་ཡ་དེ་འདྲ་ཡོད་རེད་བ། དེ་འདྲ་གི་ཨ་ནི་ཊའིཔ་སི་ལབ་དུས་ཙམ་པ་ལ་སྣ་ཁ་འདྲ་མི་འདྲ་མང་པོ་དེ་འདྲ་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད། འདིའི་གཞུག་གུ་ལ་ཡ་immediately། Immediately ལབ་དུས་ཙམ་པ་ལ་ཡ་ལམ་སང་ཟེར་གྱི་རེད། དེ་མ་ཐག་དང་ལམ་སང་ལ་ཡ་immediately ཟེར་གྱི་རེད། ད་immediately ལ་ཡ་ང་ཚོས་འདུག་ད་རྣམ་པ་ཚོ་ལ་ངས་ད་འདུག་ཚིག་གྲུབ་ལམ་ནས་ངོ་སྤྲོད་ཞུས་པ་ཡིན་ན་འདུག་ཟེར་ཤག She replied immediately. She replied immediately ཟེར་དུས་ཙམ་པ་ལ་ཡ། She ལབ་ན་མོས་བྱས། Replied ལབ་ན་ཨ་ནི་ལན་རྒྱབ་པ་ར། Immediately ཟེར་དུས་ཙམ་པ་ལ་ལམ་སང་དེ་མ་ཐག་དེ་འདྲ་ལ་ཡ་immediately ཟེར། དོན་དུ་མོས་དེ་མ་ཐག་ལན་གནང་བྱུང་། She replied immediately ཟེར་དུས་ཙམ་པ་ལ་ཡ། མོས་ལམ་སང་ང་ལ་ཡ་འདུག་ད་ལན་གནང་སོང་ལབ་ནས་ང་ཚོ་ཟེར་གྱི་རེད་བ། དེ་དུས་ཙམ་པ་ལ་she replied immediately ལབ་ན་མོས་ལམ་སང་ངམ་དེ་མ་ཐག་ལན་གནང་བྱུང་ལ་ལན་འདུག་སྤྲད་བྱུང་ཟེར་གྱི་རེད། དེ་དུས་ཙམ་པ་ལ་immediately བྱས། ཨ་ནི་དེའི་གཞུག་གུ་ལ་ཡ་opinion། Opinion ཟེར་དུས་ཙམ་པ་ལ་ཡ་བསམ་ཚུལ་ཟེར་གྱི་རེད། བསམ་ཚུལ། སོ་སོ་དོ་བདག་སོ་སོ་ལ་ཡ་བསམ་ཚུལ་དེ་འདྲ་རེ་རེ་ཡོད་པ་རེད་བ། དེ་དུས་ཙམ་པ་ལ་བསམ་ཚུལ། ཁྱེད་རང་ལ་བསམ་ཚུལ་ག་རེ་ཡོད་ལབ་དུས་ཙམ་པ་ལ་དེ་འདྲས་ཀྱི་བསམ་ཚུལ་ལ་ཡ་opinion ཟེར་གྱི་རེད། ད་འདི་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། Is that your opinion ཟེར་གྱི་རེད། Is this your opinion ཟེར་གོང་ད་this རེད་དོ། Is this your opinion ཟེར་དུས་ཙམ་པ་ལ་འདི་ཁྱེད་རང་གི་བསམ་ཚུལ་ཡིན་ནམ། Is this your opinion? This ལབ་ན་འདི། Your ལབ་ན་ཁྱེད་རང་གི། Opinion ལབ་ན་བསམ་ཚུལ། Is ལབ་ན་རེད་ཟེར་གྱི་རེད། དོན་དུ་འདི་ཁྱེད་རང་གི་བསམ་ཚུལ་རེད་པས་ཞེས་ཅིག་འདུག་ད་དྲི་བ་གནང་དགོས་རེད། དེ་དུས་opinion ཟེར་དུས་ཙམ་པ་ལ་ཡ་བསམ་ཚུལ་ལ་ཡ་opinion ཞེས་ཅིག་ཟེར་གྱི་རེད། ལགས་སེ། དེའི་གཞུག་གུ་ལ་ཡ་tendency། Tendency ཟེར་དུས་ཙམ་པ་ལ་གོམས་གཤིས་རེད། གང་ལ་ཡ་གོམས་གཤིས་ལ་ཡ་གོམས་འདྲིས་བྱེད་ཅིག་གང་ལ་habit ལ་ཡ། Habit ལ་ཡ་གོམས་གཤིས་འམ་གོམས་འདྲིས་ཟེར་གྱི་རེད། ངས་གོང་ལ་ཡ་ཞུས་ཚར་ཡིན། དེ་དུས་ཙམ་པ་ལ་tendency དང་ད་ལྟ་habit གཉིས་འདྲ་བོ་ཆགས་ཡོད་རེད། ད་དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། She has a tendency to forget things. She has a tendency to forget things ལབ་དུས་ཙམ་པ་ལ་ཡ་མོ་ལ་ཡ་དྲན་པ་བརྗེད་ཡ་གི་གོམས་གཤིས་ཡོད་རེད། She has ལབ་ན་མོ་ལ་ཡོད་རེད། Tendency ཟེར་དུས་ཙམ་པ་ལ་ཡ་གོམས་གཤིས་བྱས། To forget ལབ་ན་དྲན་པ་བརྗེད། Things ལབ་ན་ད་དྲན་པ་བརྗེད་ཡ་ལ་སོགས་པ་དེ་འདྲ་ཡོད་རེད། དེ་དུས་ཙམ་པ་ལ་ཡ་tendency ཟེར་དུས་ཙམ་པ་ལ་ཡ་གོམས་གཤིས་ལ་ཡ་tendency ཟེར་གྱི་རེད། ཨ་ནི་དེའི་གཞུག་གུ་གི་ཚིག་གསར་compare། Compare། Compare ཟེར་དུས་ཙམ་པ་ལ་ཨ་ནི་འགྲན་བསྡུར་དང་འགྲན་པ་དང་བསྡུར་བ་ཡིན་ནའི་ལས་རེད། ད་ནང་བཞིན་མཚམས་མཚམས་ལ་compare ལབ་ཡ་དེ་བསྡུར་བ་གཅིག་པུ་ལ་བེད་སྤྱོད་བཏང་གནང་གི་རེད་ལ། མཚམས་མཚམས་ལ་ཨ་ནི་compare ལབ་དུས་ཙམ་པ་ལ་ཡང་ཨ་ནི་འདུག་འགྲན་བསྡུར་གཉིས་ཀ་ལོག་ལ་བེད་སྤྱོད་བཏང་གནང་གི་རེད། ཨ་ནི་སྐབས་དེ་ལ་ངས་རྣམ་པ་ཚོ་ལ་ཡ་ཚིག་གྲུབ་ལབ་ནས་འདུག་ངོ་སྤྲོད་ཞུ་གི་ཡིན། I never compare my two friends. I never compare my two friends དུས་ཙམ་པ་ལ་ངའི་གྲོགས་མོ་གཉིས་བར་ལ་ནམ་ཡང་འགྲན་བསྡུར་བྱེད་ཀྱི་མེད། ཡང་མིན་ན་ཁོ་རང་གཉིས་བར་ལ་ཡང་ངས་བསྡུར་གྱི་མེད། ཡག་པོ་སུ་ཡག་པོ་རེད་སུ་སྡུག་ཅག་རེད་འདི་ངས་ཞེ་དྲག་བསྡུར་གྱི་མེད། I never ལབ་ན་ངས་ག་དུས་ཡིན་ནའི་ལས། Compare ལབ་ན་བསྡུར་བ་རེད། My ལབ་ན་ང་བྱས། Two friends ལབ་ན་གྲོགས་མོ་གཉིས་ར། གྲོགས་པོ་གཉིས་ཡིན་ནའི་རེད། གྲོགས་མོ་གཉིས་ཡིན་ནའི་རེད། དོན་དུ་ངས་གྲོགས་མོ་གཉིས་བར་ལ་ཡ་ནམ་ཡང་ནི་འགྲན་བསྡུར་བྱེད་ཀྱི་མེད་ལ། ཁོ་ཚོ་གཉིས་བར་ལ་སུ་ཡག་པོ་ཡིན་སུ་སྡུག་ཅག་ཡིན་ངས་བསྡུར་གྱི་མེད་ཟེར་གྱི་རེད། དེ་དུས་ཙམ་པ་ལ་ཡ་compare ལབ་དུས་ཙམ་པ་ལ་འདུག་སེ་ཆགས་ཀྱི་འདུག་ལགས་སེ། ཨ་ནི་ད་རིང་གི་ཚིག་གསར་དེ་དེ་འདྲས་ཟིན། ཨ་ནི་རྣམ་པ་ཚོ་གིས་གསན་གཟིགས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་མ་འོངས་པ་ལ་ཡ་མུ་མཐུད་ནས་གསན་གཟིགས་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།